མག་གི་རྒྱལ་ས་ཁོ་པན་ཧེ་གན་དུ་གནམ་གཤིས་ཀྱི་ལས་དོན་ཐོག་འཛམ་གླིང་གི་གཞུང་ཁག་ཚོགས་འདུ་འཚོགས་བཞིན་ཡོད་པ་དེར། སྒོ་ཆུ་གསུམ་དང་བོད་ཀྱི་བུད་མེད་ལྷན་ཚོགས་སོགས་ཀྱིས་བསྡུས་པའི་བོད་པའི་སྐུ་ཚབ་འཐུས་མི་ཁག་ཅིག་གིས་བོད་ཀྱི་ཁོར་ཡུག་ཐོག་བདག་གཅེས་དོ་སྣང་དང་ལས་འགུལ་ཡོང་བར་ལས་འགུལ་བརྩམས་བཞིན་འདུག་པ་དང་། ཡིག་ཆ་བཀྲམ་པ་དང་བོད་ཀྱི་ཁོར་ཡུག་གི་གནས་སྟངས་གནས་ལུགས་ངོ་སྤྲོད་བྱས་པའི་གློག་བརྙན་སྟོན་པ་དང་། གནས་ལུགས་དྲིལ་བསྒྲགས་དང་ངོ་སྤྲོད་བྱས་པའི་བཞུགས་མོལ་ཚོགས་པ་སོགས་བྱས་ཏེ། བོད་ནི་ཨེ་ཤི་ཡའི་ཆུའི་འབྱུང་ཁུངས་སམ་ཆུ་འགོ་ཡོད་ས་གཙོ་བོ་ཡིན་ཁར། འཛམ་གླིང་གི་བྱང་སྡེ་གླིང་དང་ལྷོ་སྡེ་གླིང་ལས་འཁྱགས་རོམ་མང་ཤོས་གསུམ་པ་དེ་བོད་ས་ཡིན་པའི་གནས་ལུགས་དང་། ལྷག་པར་དུ་རྒྱ་ནག་གཞུང་གི་འཚོ་བ་ཡར་རྒྱས་གཏོང་ལུགས་ཀྱི་སྲིད་བྱུས་འོག་ལ་བོད་ཀྱི་རང་བྱུང་ཁམས་ཉམས་ཆག་བྱུང་བཞིན་པ་དང་། སྲིད་པ་ཆགས་པ་ནས་རང་བྱུང་ཁམས་དང་འཆམ་མཐུན་ངང་གནས་པའི་བོད་པའི་འབྲོག་སྡེ་རྣམས་རྩ་མེད་བཏང་བཞིན་ཡོད་པའི་ཐོག་དོ་ཁུར་ཡོང་བའི་ལས་འགུལ་བརྩམས་གནང་འདུག། དེ་བར་རྒྱ་གར་དང་རྒྱ་ནག་གཉིས་ཀྱི་བར་སྣང་ལ་བཟོ་ལས་སོགས་ལས་དུག་རླངས་གཏོང་རྒྱུར་ཉུང་འཕྲི་དགོས་པ་ཁོ་པན་ཧེ་གན་གྱི་ཆེས་མཐོའི་ལྷན་ཚོགས་དེའི་གྲོས་གཞིའི་ནང་གི་གྲོས་གཞི་གཙོ་བོ་ཞིག་ཆགས་པའི་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་གཤམ་ལ་སྙན་སྒྲོན་ཞུ་གནང་གི་རེད། དེང་སང་ཌེན་མཱག་གི་རྒྱལ་ས་ཀོ་པན་ཧེ་གན་གྱི་ནང་ལ་གནམ་གཤིས་འགྱུར་འགྲོས་ཀྱི་སྐོར་ལ་རྒྱལ་སྤྱིའི་ཆེས་མཐོའི་དབུ་ཁྲིད་རྣམ་པས་ལྷན་འཛོམས་གནང་གི་ཡོད་པ་དེའི་སར། ཚོགས་ཞུགས་འཐུས་མི་མང་ཆེ་བས། ཡར་རྒྱས་མྱུར་པོ་གཏོང་མཁན་རྒྱ་གར་དང་རྒྱ་ནག་གཉིས་ཀྱིས་ཚ་དྲོད་ཆེ་རུ་གཏོང་མཁན་དུ་བ་གློད་གཏོང་བྱེད་པ་ཉུང་འཕྲི་བྱེད་དགོས་པའི་སྐོར་ལ་བཀའ་གྲོས་གཙོ་བོར་གནང་གི་འདུག། རྩ་བའི་ཀོ་པན་ཧེ་གན་གྱི་ཆེས་མཐོའི་ལྷན་འཛོམས་དབུ་འཛུགས་མ་གནང་གོང་དུ། རྒྱ་ནག་གིས་དུ་བ་གློད་གཏོང་བྱེད་པ་ཉུང་འཕྲི་བྱ་རྒྱུ་ཁས་ལེན་བྱས་འདུག་སྟེ། ཡིན་ན་ཡང་ཧི་མ་ལ་ཡའི་འཁྱགས་རོམ་བཞུར་བའི་མྱུར་ཚད་དེ་མགྱོགས་སུ་འགྲོ་གི་ཡོད་པ་དེས། རྒྱ་ནག་གིས་དུ་བ་གློད་གཏོང་བྱེད་པ་འགོག་དགོས་པའི་གྲོས་མོལ་དེ་ངར་ཤུགས་ཆེ་རུ་ཕྱིན་ཡོད་འདུག། ལྗང་ཁུའི་ཞི་བདེ་ཟེར་བའི་ཁོར་ཡུག་སྲུང་སྐྱོབ་ཚོགས་པས་བཤད་པ་ལྟར་བྱས་པ་ཡིན་ན། ད་ལྟའི་ཆར་རྒྱ་ཁྱོན་ཀི་ལོ་མི་ཊར་གྲུ་བཞི་མ་5000་ཙམ་ཡོད་པའི་ཧི་མ་ལ་ཡའི་འཁྱགས་རོམ་དེ་ཚོ་མགྱོགས་པོ་བཞུར་གྱི་ཡོད་པའི་འཁྱགས་རོམ་དེ་ཚོ་ཕྱི་ལོ་2030འི་མཚམས་ལ་རྒྱ་ཁྱོན་ཀི་ལོ་མི་ཊར་གྲུ་བཞི་མ་1000་ལ་ཆགས་ཀྱི་ཡོད་འདུག། རྒྱ་ནག་རང་གི་དཔོན་རིགས་ཚོས་བཤད་པ་ལྟར་བྱས་པ་ཡིན་ན། ཧི་མ་ལ་ཡའི་འཁྱགས་རོམ་མགྱོགས་པོ་བཞུར་གྱི་ཡོད་པ་དེས་ཡུལ་དེའི་ཞིང་ཆེན་ཀན་སུའུ་གཙོ་བོར་གྱུར་བའི་ཞིང་ཆེན་མང་པོར་ཐན་པ་བསྟན་གྱི་ཡོད་པ་དང་། ཞིང་ཆེན་ཀན་སུའུའི་མི་མང་གི་རྒྱུན་ལྡན་གྱི་འཚོ་བར་གནོད་སྐྱོན་དོ་ཕོག་ཡོང་གི་ཡོད་པས་མ་ཟད། བཟའ་འབྲུ་ཐོན་སྐྱེད་བྱ་རྒྱུར་གནོད་སྐྱོན་གོད་ཆག་ཆེན་པོ་གཏོང་གི་ཡོད་པ་དང་། རྒྱ་ནག་ལ་རྡོ་སྣུམ་དང་རང་བཞིན་རླུང་རླངས་ཀྱི་ཐོན་ཁུངས་དཀོན་པོ་ཡོད་པས། ཡུལ་དེས་གློག་ཤུགས་ལྟ་བུའི་འགུལ་ཆས་ནུས་ཤུགས་བཟོ་འདོན་བྱ་རྒྱུར་རྡོ་སོལ་ལ་མི་བརྟེན་ཐབས་མེད་ཆགས་ཀྱི་ཡོད་འདུག། ད་ལྟའི་ཆར་ཡུལ་དེས་རང་ཉིད་ཀྱི་གློག་ཤུགས་བརྒྱ་ཆ་60་ནས་70་ཙམ་རྡོ་སོལ་གྱི་ནུས་ཤུགས་ལ་བརྟེན་ནས་བཟོ་གི་ཡོད་འདུག། སུའེ་ཏེན་གྱི་སྲིད་བློན་མཆོག་གིས་གསུངས་གསལ་ལ། It's very important that China is engaged in climate protection because this is the world's biggest emitter of རྒྱ་ནག་ནི་འཛམ་གླིང་གི་ནང་ལ་དུ་བ་གློད་གཏོང་བྱེད་མཁན་རྒྱལ་ཁབ་ཤུགས་ཆེ་ཤོས་དེ་ཆགས་ཀྱི་ཡོད་པས། ཡུལ་དེས་དུ་བ་གློད་གཏོང་བྱེད་པ་ཉུང་འཕྲི་བྱས་ཏེ་ཁོར་ཡུག་སྲུང་སྐྱོབ་བྱ་རྒྱུ་གལ་ཆེན་པོ་རེད། ཡུལ་དེར་ཆུ་ཤུགས་དང་རྡུལ་ཕྲན་ནུས་ཤུགས་ལ་སོགས་པའི་འགུལ་ཆས་ནུས་ཤུགས་ཀྱི་འབྱུང་ཁུངས་བསྐྲུན་རྒྱུའི་མ་དངུལ་ཡོད་རེད་ཅེས་གསུང་གི་འདུག། འཛམ་གླིང་ནང་ལ་བར་སྣང་ལ་དུ་བ་ཤུགས་ཆེ་ཤོས་གློད་གཏོང་བྱེད་མཁན་རྒྱལ་ཁབ་ཨང་ལྔ་པ་ཡིན་པ་རྒྱ་གར་གྱིས་མ་རྩ་ཤུགས་ཆེ་འཛུགས་འཇོག་བྱས་ཏེ་དུ་བ་གློད་གཏོང་བྱེད་པ་ཉུང་འཕྲི་བྱེད་རྒྱུའི་ཐབས་ཤེས་བྱེད་ཀྱི་ཡོད་འདུག། དཔེར་ན། རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པ་དང་དེའི་ཉེ་འཁོར་གྱི་ས་ཁུལ་གྱིས་གློག་སྤར་རྒྱུ་དང་གྲང་གློག་དང་ཚ་གློག་གཏང་རྒྱུར་འགྲོ་གྲོན་བསྲི་ཚགས་ཆེ་བའི་ཐབས་ཇུས་བེད་སྤྱོད་བྱས་པ་དང་། ཉི་མའི་ཚ་དྲོད་ལས་བཟོས་པའི་གློག་ཤུགས་བེད་སྤྱོད་བྱེད་ཀྱི་ཡོད་འདུག། རྒྱ་གར་གྱིས་གནམ་གཤིས་ཀྱི་འགྱུར་འགྲོས་ཀྱི་རྐྱེན་པས་རྒྱལ་ཁབ་ཚང་མར་དཀའ་ངལ་བཟོ་གི་ཡོད་པའི་ངོས་ལེན་བྱེད་ཀྱི་འདུག་སྟེ། ཡིན་ན་ཡང་རྒྱ་གར་གྱིས་རང་ཉིད་ཀྱི་ཉམ་ཐག་མི་མང་རྣམས་དབུལ་ཕོངས་ཀྱི་གནས་ལས་སྒྲོལ་བ་བྱ་རྒྱུར་བཟོ་ལས་ཀྱི་འཛུགས་སྐྲུན་ལས་འགུལ་མུ་མཐུད་དེ་བྱ་རྒྱུ་ཡིན་ལུགས་ཡང་སེ་བཤད་དེ། རྒྱལ་སྤྱིའི་ལྷན་ཚོགས་ཀྱིས་དུ་བ་གློད་གཏོང་བྱེད་པའི་ཚད་གཞི་བཟོས་པ་ཡིན་ན། དེར་རྒྱ་གར་གྱིས་མོས་མཐུན་དང་ལེན་བྱ་རྒྱུ་མིན་ལུགས་ཤོད་ཀྱི་ཡོད་འདུག། Although all of us are affected by climate change, the historic གནམ་གཤིས་འགྱུར་འགྲོས་ཀྱིས་ང་ཚོ་ཚང་མར་གནོད་སྐྱོན་ཡོང་གི་ཡོད་རེད། ཡིན་ན་ཡང་། དུ་བ་ཕོན་ཆེ་བར་སྣང་དུ་བསགས་ཡོད་པ་དེ་ང་ཚོས་བྱས་པའི་རྗེས་འབྲས་ཤིག་མིན་པ་རེད། དཀའ་རྙོག་དེ་ནི་གཙོ་ཆེ་བ་བཟོ་ལས་ཡར་ཐོན་ཅན་གྱི་རྒྱལ་ཁབ་ཚོས་འདས་པའི་ལོ་150་ཙམ་གྱི་རིང་ལ་བར་སྣང་ལ་དུ་བ་གློད་གཏོང་བྱས་པའི་རྗེས་འབྲས་ངན་པ་ཞིག་ཡིན་པ་སོང་ཙང་། བཟོ་ལས་ཡར་ཐོན་ཅན་གྱི་རྒྱལ་ཁབ་ཚོས་གནམ་གཤིས་ལ་འགྱུར་བ་འགྲོ་བ་འགོག་རྒྱུར་དགོས་ངེས་ཀྱི་ལས་ཐབས་ལག་བསྟར་བྱེད་དགོས་པ་ཞིག་རེད་གསུངས་འདུག། རྒྱ་ནག་གཞུང་དང་ལྟ་བ་ཐ་དད་ཅན་པ་རྒྱ་མི་རྩོམ་པ་པོ་ལིའུ་ཤ་པོ་ད་དུང་གཞུང་འབྲེལ་ཐོག་ཉེས་འཛུགས་གཏན་འབེབས་མེད་པར་རྒྱ་ནག་གཞུང་གི་བཀག་ཉར་འོག་ཡོད་པ་དང་། ཁོང་འཛིན་བཟུང་བྱུང་བ་ནས་རྒྱ་ནག་གཞུང་གིས་ཁོང་གི་སྐུ་ཟླར་ཁོང་དང་མཇལ་འཕྲད་གནང་བཅུག་མེད་པ་དང་། རྒྱ་ནག་ནང་མི་མང་ཕོན་ཆེ་རང་དབང་ཐོག་གློད་གཏོང་ཇི་སྙེད་བྱས་ཀྱང་བཟང་ཕྱོགས་ཀྱི་འགྱུར་ལྡོག་ཕྲན་བུ་ལས་བྱུང་གི་མེད་པ་ལིའུ་ཤ་པོ་གི་སྐུ་ཟླ་ལིའུ་ཤ་གིས་གཟའ་འཁོར་འདིའི་ནང་དགོངས་ཚུལ་གསུངས་འདུག་པས། གནས་ཚུལ་དེའི་སྐོར་བསོད་ནམས་དབྱངས་མཚོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་གཞུང་དང་ལྟ་སྤྱོད་མི་མཐུན་མཁན་རྒྱ་རིགས་རྩོམ་པ་པོ་དང་བོད་ཀྱི་གནས་སྟངས་ལ་རྒྱ་ནག་གཞུང་གིས་ལག་བསྟར་ག་འདྲ་བྱེད་དགོས་པའི་སྐོར་ལ་ཞུ་ཡིག་བྲིས་མཁན་གཙོ་བོ་གཅིག་ཡིན་པ་ལིའུ་ཞའོ་པའོ་སྐྱོན་འཛུགས་མེད་པའི་ཐོག་ བཙོན་ཁང་ནང་ལོ་གཅིག་ལྷག་བཀག་ཉར་བྱེད་བཞིན་ཡོད་པར་བརྟེན། རྒྱ་ནག་གི་རྒྱལ་ས་པེ་ཅིང་ནས་ཁོང་གི་ཆུང་མ་ལིའུ་ཤི་ཡ་ཡིས། རྒྱ་ནག་གཞུང་གིས་ལིའུ་ཞའོ་པོ་གློད་གྲོལ་གཏང་རྒྱུ་དང་། ཡང་ན་གྱོད་ཞིབ་སྐྱེལ་འགོ་ཚུགས་ཚེ་དུས་དུས་སུ་ཁོང་དང་ཐུག་འཕྲད་ཡོང་རྒྱུའི་རེ་བ་བཏོན་ཡོད་འདུག། དེ་ཡང་སྔ་ལོ་ཟླ་བ་12པའི་ནང་ལིའུ་ཞའོ་པོ་ཡིས་མཉམ་འཛོམས་བྱས་པའི་ཡིག་ཆ་བཅའ་ཁྲིམས་2008པར་སྐྲུན་བྱེད་རྒྱུའི་གྲ་སྒྲིག་ཡོད་པའི་མཚམས་སུ། ཉེན་རྟོག་པས་ཁོང་འཇུ་བཟུང་བྱས་ཡོད་པ་རེད། ཡང་ཉེ་ཆར་རྩོམ་པ་པོ་ལིའུ་ཡི་ཆུང་མ་ལིའུ་ཤི་ཡ་ཡིས། 对，我一直跟他们公安都说，我说怎么还不开庭啊？ ངས་དུས་རྟག་ཏུ་སྲུང་སྐྱོབ་མི་སྣར་ཁོང་ལ་ཁྲིམས་ཁང་གི་ཉན་ཞིབ་མེད་པ་གང་ཡིན་པའི་དྲི་བ་བཏང་སྐབས། སྲུང་སྐྱོབ་མི་སྣ་ཚོ་གད་མོ་བགད་ནས། དེ་ནི་ཁོང་ཚོ་དང་འབྲེལ་བ་མེད་པར་བརྗོད་ཀྱི་འདུག། ཁོང་ལ་གྱོད་གཞི་ཕོག་ན་ཁྱད་པར་མི་འདུག། གང་ལྟར་ཟླ་རེར་ང་ཁོང་དང་ཐུག་འཕྲད་ཐེངས་རེ་བྱུང་ན་ང་བློ་བདེ་བ་ཡོང་ས་རེད་ཅེས་བརྗོད་འདུག། 见到，我觉得也踏实。 ཡང་སྐུ་ཞབས་ལིའུ་ཞའོ་པོ་ནས་དེ་སྔ་2008ལོར་བོད་ནང་ཞི་རྒོལ་བྱུང་སྐབས། རྒྱ་རིགས་མཁས་པ་དང་རྩོམ་པ་པོ་30ནས་རྒྱ་ནག་གཞུང་གིས་བོད་ཀྱི་གནས་སྟངས་ཐད་བྱེད་སྟངས་སྐོར་ལ་དོན་ཚན་12ཅན་གྱི་ཞུ་ཡིག་བཏོན་མཁན་གཙོ་བོ་གཅིག་ཡིན་པ་རེད། ཞུ་ཡིག་དེའི་ནང་བོད་ཀྱི་ཞི་རྒོལ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བརྒྱུད་སྐུལ་གནང་ལུགས་རྒྱ་ནག་གཞུང་གིས་གསར་འགྱུར་བརྒྱུད་ལམ་ནང་འཁྱོག་བཤད་དེ་མཚམས་འཇོག་དགོས་ལུགས་དང་། རྒྱ་ནག་གི་རྩ་ཁྲིམས་ནང་གསལ་བ་གཞིར་བཟུང་སྨྲ་བརྗོད་རང་དབང་དང་ཆོས་དད་རང་དབང་ལག་བསྟར་དགོས་པའི་ནང་དོན་འཁོད་ཡོད་པ་རེད། ཡང་ལིའུ་ཤི་ཡ་ཡིས། 中国这个地方， རྒྱ་ནག་ནང་མི་མང་པོས་རང་དབང་ཆེད་བློས་གཏོང་མང་པོ་བྱས་ན་ཡང་བཟང་ཕྱོགས་ཀྱི་འགྱུར་བ་ཕྲན་བུ་ལས་ཡོང་གི་མི་འདུག་ཞེས་བརྗོད་འདུག། སྔ་ལོ་ལིའུ་ཞའོ་པོ་ཡིས་མཉམ་འཛོམས་བྱས་པའི་ཡིག་ཆ་བཅའ་ཁྲིམས་2008ནང་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་དགོས་པ་དང་། དམར་ཤོག་ཚོགས་པས་རྒྱ་ནག་གི་ཆབ་སྲིད་དབང་སྒྱུར་བྱེད་བཞིན་པ་དེ་མཇུག་སྒྲིལ་དགོས་པའི་ནང་དོན་ཡོད་ཅིང་། མི་ཁྲི་གཅིག་ཙམ་གྱིས་ས་རྟགས་བརྒྱབ་པའི་ཡིག་ཆ་དེ་ལ་རྒྱ་ནག་གཞུང་གིས་མུ་མཐུད་ནས་བཀག་འགོག་བྱེད་བཞིན་ཡོད་པ་རེད་འདུག། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། ཞིབ་ཕྲ་གསར་འགྱུར་རྒྱས་པ་རྣམས་ང་ཚོའི་སྔ་དགོང་གཉིས་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུ་གི་ཡོད་པས། རྣམ་པ་ཚོས་དེ་དོན་ང་ཚོའི་རླུང་འཕྲིན་ལས་རིམ་ཁག་ལ་གསན་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། གཤམ་ལ་པ་སངས་དབྱངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོད་ལེན་གཙོ་སྐྱོང་གནང་གི་རེད། རྣམ་པ་ཚོས་ཞལ་པར་བརྒྱུད་བྱས་མཉམ་ཞུགས་གནང་རོགས་གནང་།